ཐོད་པ་18་དང་ཆོས་སྐུ་ཚོ་དཔེ་གལ་ཆེན་པོ་རེད་བསམ་གྱི་ཡོད་པ། ཡང་གལ་སྲིད་གཞི་རིམ་མི་མང་གི་ལས་འགུལ་སྤེལ་གནང་མཁན་མུ་མཐུད་རྡ་རམ་ས་ལ་ཡོད་པ་ཡིན་ན། ངའི་བསམ་པ་གལ་ཆེ་ཤོས་དེ། དེའི་ཉིན་མོ་དེ་ལ་ནི་ཡ། གྲོས་ཚོགས་ནང་ལ་འདི་འདུག་ཨ། ཟུར་ཉན་ཟེར་ཞིག་འདུག་ཨ། ཟུར་ཉན་གྱི་རྣམ་པའི་ཐོག་ལ་ཡར་བཅར་ན་ཡག་པོ་རེད་གསུང་གི་ཡོད་པ། ཟུར་ཉན་རྐུབ་བཀྱག་ག་ཚོད་ཡོད་ན་འདི་ཡར་གང་བྱུང་ནས། ནི་ཁོ་ཚོས་ཀྱི་ག་རེ་བྱེད་ཀྱི་ཡོད་མེད། གྲོས་ཚོགས་རང་ནང་ལོགས་ནས་གཟིགས་ནི། ནི་ལས་འགུལ་ཡིན་ནའི་རེད། སྐད་འབོད་ཡིན་ནའི་རེད། ག་རེ་ཡིན་ནའི་སྐྱོན་ན་ཡག་པོ་རེད་བསམ་གྱི་ཡོད་པ། ཡང་ད་ལྟ་ང་ཚོ་ད་ལྟ་ནང་བཞིན་བྱས་ཕྱི་ལོགས་དེའི་གུར་ནང་ལ་བརྙན་འཕྲིན་གཟིགས་པ་ཡིན་ན། ཨ་ནི་ཁོ་ཚོའི་གྲོས་འཆར་ཡིན་ན་འདྲ་ག་རེ་ཐད་འཁྱེར་ཡོང་པ་ཡིན་ནའི་ལས། དགོངས་དག་ད་དེ། ཨ་ནི་གཏན་འབེབས་བྱས་དེ་འདྲའི་ལག་པ་བརྐྱང་ཡས་དང་ཅིག་འདྲ་མ་འདྲ་བྱས་པ། ཨ་དེ་བྱས་ཚར་ནས་ཡར་བཅར་བ་ཡིན་ན་ཨ་ནི་ཟིང་རོ། ཨ་ནི་བྱས་དེ་བྱེད་བཞིན་པའི་སྒང་ལ་ཨ་ནི་དངོས་གནས་ཟུར་ཉན་ཡིན་ན་དངོས་གནས་བྱས་ན་ད་དགའ་བསུ་བཅས་ཞུ་ཆོག་མི་འདུག་ཨ། འབུར་བསུ་བཅས་བྱེད་ཆོག་མི་འདུག་དེ་ལས། ཨ་ནི་རྣམ་པ་ཚོ་མང་པོ་སོང་ཙང་ཨ་ནི་ལས་འགུལ་རེ་ཅིག་སྤེལ་བ་ཡིན་ནའི་ལས་ཡག་པོ་མེད་འགྲོ་བསམ་བསམ་རེ་ཞིག་འདུག་ད་འདི་བསམ་ཚུལ་རང་ཡིན། ད་ང་ཚོ་ག་རེ་བྱེད་དགོས་རེད། ལོ་རྒན་པ་དེ་ཚོ་མར་བཞག་ཨོ། ལོ་80་དེ་ཚོ་ཡང་ངར་གི་འདུག་ཨ། ད་ལྟ་བར་དུ། དཀོན་མཆོག་གསུམ། དེ་རིང་གཏམ་བཤད་དེ་ཚོ་ལྟ་ཡིན་པ། ངར་གི་འདུག་ཨ། ཀོ་ལི་གྷལ་མི་མང་ལ་ཁོ་རང་གི་བརྡ་ལན་ག་རེ་སྤྲད་སོང་། ཀོ་ལི་གྷལ་གཞིས་ཆགས་ལབ་དུས་སྐབས་སུ་གྲོང་སྡེ་ABCD་ག་ཚོད་ཡོད་རེད་ད། གྲོང་སྡེ་ཆེན་པོ་དཔེ་རེད་ད། དེ་ནང་ནས་མི་ག་ཚོད་འདུག་ཁོ་རང་གིས་དེ་འདྲ་འགྲེལ་བཤད། འདི་ནང་བཞིན་བྱས་བྱས། ད་ཕའི་མེ་བཙའ་སྤར་དགོས། མེ་བཙའ་སྤར་དགོས་ད། མེ་བཙའ་སྤར་བྱས། ཨ་ནི་འགོ་ཁྲིད་མཁན་གྱིས་ཁྲིད་བྱས། ཁ་ནས་ལབ་ཡ་དེ་ཞི་བའི་ངང་ནས་ཡིན་ལབ། མི་མང་ག་རེ་བྱེད་ཀྱི་མེད། ང་ཚོ་འདི་གང་མེད་ད། འགན་ང་ཚོ་མེད། ཁོ་རང་དེ་སྔོན་ནས་གསར་འགོད་གསལ་བསྒྲགས་ནང་ལ་དེ་འདྲས་བྱས་སོང་ཨ། འོ་ད་འདི་ནང་ལ་དོན་རྐྱེན་གནས་སྟངས་ག་རེ་ལྷག་པ་ཡིན་ན་དེ་བོད་མི་མང་སྤྱི་འཐུས་ཀྱི་འགན་འཁུར་གྱི་ཡོད། ཚོགས་གཙོ་ཚོགས་གཞོན་གྱི་འགན་འཁུར་གྱི་ཡོད་ལབ་བྱས་རོ། འདི་ལབ་པ་ནང་བཞིན་ད་ལག་བསྟར་བྱེད་དགོས་རེད། ད་ག་རེ་བྱེད་དགོས་རེད་ཟེར་ན། ད་སང་ཉིན་དགུ་རོ། ཨ་ནི་ང་རང་ཚོ་གི་ཁྲིམས་དང་ཁྲིམས་སྒྲིག་བསྐྱར་བཅོས་ལབ་ཅིག་འདུག་ཕལ་ཆེར་ཐེངས་གཉིས་སུ་འགྲོ་ཞིག་འདུག་བསམ་སོང་འདི་ནང་ལ། འོ་འདི་གཞིར་བཟུང་། ད་མི་མང་གིས་འདི་ལ་ལྟ། ཐད་གཏོང་འདི་ལྟ། དེ་ནི་ཁྲིམས་སྒྲིག་བསྐྱར་བཅོས་ག་རེ་འགྲོ་གི་འདུག་མི་མང་གིས་ད་ལྟ་མངོན་འདོད་སྙན་ཞུ་ཕུལ་བ་ནང་བཞིན་འདི་གཞིར་བཟུང་འགྲོ་ཐུབ་པ་ན་ཐུགས་རྗེ་ལེགས་འབུལ་ཞུས་བྱས་ལོག་འགྲོ་ཡ་རེད། བཀྲ་ཤིས་བདེ་ལེགས་ལབ་ནས། གནས་སྐབས་རིང་། ད་འདི་མ་བྱུང་བ་ན་མི་མང་ལངས་དགོས་པ་རེད། འགོ་ཁྲིད་མཁན་ཁྲིད། འདི་གྲོས་ཚོགས་ནང་ལ་ཤར་དགོས་པ་རེད་ད། བས་བདེ་སྲུང་གི་མི་བཞི་ལྔ་ག་ཚོད་བཞག་པ་ཡིན་ན་དེ་ཚོ་ཚང་མ་རེད་བ། ག་རེ་བྱེད་ཡ་ན་བྱེད། དེ་ནི་ཡང་གྲོས་ཚོགས་ནང་ལ་འཛུལ། སྤྱི་པའི་རྒྱུ་དང་དངོས་པོ་དེ་ཚོ་ལ་གཏོར་ཕོར་བྱེད་ཡ་ཡོད་མ་རེད། ཡིན་ན་གྲོས་ཚོགས་འཐུས་མི་དེ་ཚོ་རེ་རེ་བྱས་ནས་མར་ཟིན་བྱས་གྲོས་ཚོགས་ནས་མར། ཡིན་ན་གྲོས་ཚོགས་འཐུས་མི་དེ་ཚོ་རེ་རེ་བྱས་ནས་མར་ཟིན་བྱས་གྲོས་ཚོགས་ནས་མར།